ཨ་ཁོ་ར་ཨ་ནི་མདོ་རྒྱུད་ཕྱོགས་ལས་མི་ཡོང་། ཁ་པར་གཏོང་བ་དེ་ཡོ། ཁ་ཚོན་དོན་གྲུབ་རྒྱལ་མཚན་གྱི་ག་བ་སུ་སུ་དེ་ཟིག་ཁོས་ཤུ་རྫོགས་དའོ། རྣམ་པ་སུ་ཡིན་ཡོང་། 5 7 6 8 10། ད་ཕུང་མི་ཚ་ཆེ་ཁོ་རེད། ཁྱོད་དེ་ཁ་ཚོན་གང་འདྲ་བཙོང་རྒྱུ་ཚེ་ཚེ་ཁུ་ཤར་དེ། ངས་ཚེ་ལྟ། ཨ་ཁོ་རེད། ཁྱོད་ད་ལྟ་གང་ན་འོ་ཙེའུ། ཡ་ཡ་ད་སྦག་སྦག་གཏོང་ནས་ཡ་ཤོད་དུ་དེ་ཁྱོད་ད་འཁོར་ལོ་གཏོང་ནས་ཡ་ཤོད་དུ་དེ་འདི་རེད། ཡ་ཡ་ཡ། ད་ལྟ་ཁྱོད་གའོ་དེ་ཁུ་ནས་ཁྱོད་དེ་ཅང་ཡོང་ཅ་ལག་རྙིང་པ་འདྲ་མེད་ཁུ་རེད། ཨ་ཁུ་རེད། རྫི་རྫི་མ་ཡོང་། ཡ་ཡ་ཡ་ད་ཁུ་ཤུ་ཁུ་ཤུ་ཅི་འོ་ན་ཁུ་ཤུ་ད་དེ་ངས་ཙིག་ལྟ་དེ་རེད། རེད་ལེ། ཡ་ཡ་ཁུ་ཤུ་ཁུ་ཤུ་ད། འོ་ཡ་ངས་གོང་དུ་ཅིའུ། ཆང་རེ་གྲ་སྒྲིག་བྱེད་དགོས་མ་རེད། ཡ་ཡ་ཡ། འོ་ཡ་ད། འཇིགས་པའི་ཤེས་མི་ཐོག་རུ་ཁོ་རེ། ད་ཤག་ཡ་ཡ་ད་ཤོག་ཤོག་ད་རྩ་བ་སའོ་ཐི། ཨོ་ཚོང་དཔོན་ནོར་བུ་བཟང་པོ་ད་ང་ཁའོ་རྙིང་པ་དེ་ཁུ་དེ་ཡོད། བཀྲ་ཤིས་བདེ་ལེགས། ཚོང་ཤག་ཚོང་ཤག་མ་ཐུབ་ཡོད་རེད། ཚོང་དཔོན་ནོར་བུ་བཟང་པོ་བཀྲ་ཤིས་བདེ་ལེགས། བདེ་མོ་ཡིན། ཡ་ཡ་ཡ་ཡ། ཁྱོད་བདེ་མོ་ཨ་ཡིན། ཁྱོད་ཁའོ་སོ་སོ་དེ་དེ་དེ་ག་ན་འོ། ང་ཁ་ཚོང་ཁའོ་རྙིང་པ་ཅིག་རག་སོང་། ད་ང་དེ་ཡོད་ཅ་ལག་རྙིང་པ་ཡ་ཧ་ལས་ཉོ་ལེ་མེད་འོ་ད་མི་ཚེ་ཐུང་། ངས་ཁྱོད་ལ། འདི་རེད་ཅི། ཨོ། འདི་རེད་འདུག་ཅི་ཟ་དེ་ཡིན་ཁྱོད། ད་ཁྱེད་རེ་རེ་ཙིག་ས་བི་ར་ཐོང་དེ་ནི་ད་འདྲ་འདྲ་རེད་ཐི་དེ་ད་ཚེ་ཆི་ཚེ་འདའ་འོ་ཆི་མི་ཤེས་ད་མ་ཚོ་ཅི་མི་ཚེ་ཐུང་ཐུང་ཡིན་ན་རིང་པོ་རྫོགས་རེད་ར། འཛོམས་པ་ལྷག་འགྲོ་རེད་ད་རེད། ཨ་ལྷ། ད། ཡ་ཡ་ཡ་དེ་ད་ཆུ་ང་གའོ་རེ་ཙིག་སྟོན་ར། གའོ་རྙིང་པ་བྱེའོ། ཙིག་སྟོན་ར། ཨ་མོ་ལེ་རེད། ཨ་ར། སྟོན་ར། ཡ། ཨ་ཁོ་རེད། ཅི་འདྲ་རོ། ཟོང་ཟས་རེད་ཟོང་ཟས། ཆི་ཚེ་ཡིན་ནི་དེ་ནི། དེ་ལ་རྒྱ་མི་སྒོར་མོ་10000། རྒྱ་མི་སྒོར་མོ་10000་ཨང་། ད་དེ་ཟོང་ཟས་རེད་ད། ནང་སྐུ་འདྲ་དེ། སྐུ་འདྲ་དེ་གསེར་རེད་ཤཱཀྱ་ཐུབ་པ། ཤཱཀྱ་ཐུབ་པ་རེད་ད་ལེ། མ་ལ་འགྲོ་བ་ཤོག་ད་ཉོ་ཡི་ཉོ་མེད། ད་ཉོ་ད་ཉོ་གི་ཐི་ཡོད་ད། 50000་ཏི་ཁོ་རེ། 50000། དེ་ཡོང་མ་ཡོང་མ་རྙིང་པ་རེད་འདི། དོན་མ་ཙེ་གི། ངའི་ཚོང་ཤག་རེད་ད། ཚོང་ཤག་ད་རེད་ཡ། ད་ངའི་ཆོག་ཚོན་ཅ་ལག་མང་པོ་ཉོ་ཚར་ལེ་རེད་དགོས་རེད་ད། ཨེ་འདི་ལོ་500་ཅིག་འགྲོ་ཚར། 500 600་འགྲོ་ཚར། ད་ལོ་500 600་མི་ཚེ་འདུག་ཡོད་མོད་ཅིག་ད་ཅོག་ཚོང་ཡིན་ན་དགའ་ཡི་ཁོ་རེད། མེད་མེད་མེད། ཁྱོད་ཅི་ཡི་བར་དེ་ཡིན་འདུག་ད། 10000་མེད་ནས་མི་མ། ཡ་ཡ་ཡ་དེ་ཕ་ཁོ་སོང་། ཉོ་མེད། 90000་ཅིག 90000་ཅིག་ཨེ་ཙི་གོ་བ་ཁོ་རེད། 90000་ཅིག་དང་པོ་ངས་སྐད་ཆ་ཞིག་དྲིའོ། རེད་རེད། སུ་ལ་སྐད་ཆ་དྲིས་རེད། མགོན་པོ་རྡོ་རྗེ་ལ། ད་ཁོ་ལ་ག་རེ་སྐད་ཆ་དྲིས། ཁྱེད་རང་ཐག་བཅད་གོ་ར། ཁོ་རེ་ཡ་ཁོ་རེ། ཁོ་མགོན་པོ་རྡོ་རྗེ། ངས་ཡིན་ན་གའོ་སུ་ཉོ་ཆེ་ཤོག་ངས་ཁྱོད་ལ་པ་སི་གཏོང་དེ་ཚེ་བཏུས་འོ། རེད་རེད། ཡ་ཡ་ཡ་ཡ། ཙེ་གཏོང་ཆེ་དོ་མ་ར་ཡ། རེད་རེད། ཡ་ཡ། འོ་འོ་དེ་ན་པ་གཏོང་ཡ་འོ། ཙེ་བཏུས་ར། ཁྱོད་རྒྱ་གོ་དོ་ཡི་ཁོ་རེ། ཁྱེད་ལ་ད། ཉོ་རྒྱུ་ཡིན་ཉོ་རྒྱུ་མིན། ཡ་རོ་སི། རྒྱ་ཆུ་ཙི་ཙི་སི། ཉོ་མ་འོ་མ། ད་ཡོ་ཤུ་ཡ་ད་ལ་ཡོ་ཤུ། ཡ་ཡ་ནི་90་སྤྲད་མེད། མེད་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 མེད། ཡ་དེ་ན་འགྲོ་ཡིན་ད། ཡ་ཐུ་ས་མེད་ད། ད། ཡ་ཡ། གྲོགས་པོ་ཡིན་ཚོ་ལས་ད་དུས་ཚོད་མི་ཕན་ནི་ད་ཕྱི་ཚོ་ལས་མ་ད་ཕན་འགྲོ་རོགས་བྱེད་དེ་ནི། ད་དེ་མ་གོང་ཆུང་ས་མི་འདུག་ཡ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 ། རྙིང་པ་རྙིང་ནག་རེད། ད་ཡ་ཤུ། ཡ་ཡ་བའི། འོ་ཡ། བ་བེ་ཤི་ནི། ད་ཇོ། འོ་མ་ནེ་བེ་མེ། ད་སུ་འདུག་འོ། སུ་ནང་ཚེ་ད་ཁ་ཚོ་ཅ་ལག་རྙིང་པ་སོ་སྟེ། ཁ་པར་གཏོང་ནི་དགའ་ཐེ་ཡོ། 5 6 8 10 5། ཁོ་སུ་ནང་ཚེ་རེད། ཁྱོད་ལ་ཁོ་ར་ཁ་ཚོ་ལག་གི་དུང་པའི་སྤྲ་མོ་ཟེར་བ་དེ་དེ་ཙེ་ཁོ་ཤོར་ཁོ་ར། ངས་ཙེ་ལྟ་དྲན་གི་ད། ལག་གི་དུང་པའི་ཟེར་བ་ཟེར་ལེ། འོ་ཅ་ལག་གཉིས་པ་སྤྲ་མོ་རེད་ཟེར་དེ་དེ་ཙེ་ཁོ་ཤོར་ཁོ་རེད། ངས་ཙེ་ལྟ། ཉོ་ཐུབ་ས་རང་དེ་ཉོ་ངེས། ད་དེ་ཉོ་འོ་ཐོབ་མོ་ད་ཅི་ཚོ་ཤེས་མ་ལེ། ཡ་ཁྱོད་ད་ལྟ་ག་ན་འོ་རེད། ཁྲོམ་སི་ཁ་ལ་འོང་། ཡ་ད་ཉོ་པོ་ཤོག་གི་རེད། ཡ་ཁོ་ཤོག་ཤོག་ཤོག་གི་རེད། སྐད་ཆ་ཁ་དེ་འདྲ་བའི་དེ་ནི་རྒྱུ་འདྲ་ལྟ་འདུག་རེད་ལེ། ཡ་ཡ་ཡ་དེ་ཤོག་ཤོག་ཤོག་འོ་ཡ། ཨོ་ད་ལྟ་ཤོག་ཡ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 ། ཡ་ད་སི་རང་སི་རིང་ནི་ལའོ་སི་ད་ཅི་ཙོ་ནི་ཅི་ཤེས། འོ་མ་རེད་པེ་མེ། ཨོ་ཚོང་དཔོན་ནོར་བུ་བཟང་པོ་ང་སླེབས་དེ། བཀྲ་ཤིས་བདེ་ལེགས་སྐོར་སི་ནང་ཚེར་ད་མ་ཐོན་སྤྲ་མོ་རེད་ཐིའུ། ཁྱོད་སྐོར་སྤྲ་མོ་གིས་སི་ལེ། ཚོང་དཔོན་ནོར་བུ་བཟང་པོ་རྫིག་པ་སྤྲ་མོ་ཆགས་ད་ལེ། ཚོང་ཡག་པོ་འོང་ས་ད་ལེ། ད་གྲོགས་པོ་ཚོ་ཆེ་དོན་དུ་ད་ལེ། ད་འཛོམས་པ་ལ་རེད། སྔོན་མ་ལྷ་ས་ལ་རྐང་པོ་ཞིག་ཡམ། ད་རྫིག་པ་ཆགས་ད་རུང་ང་ཚོ་མ་གི་ཚོ་འདྲ་ཤེས་འདྲ་ཤེས་ཚོ་འདིར་ཁོ་རེད། ད་འཛོམས་མ་གི་འཛོམས་པ་ལ་འཛོམས་དུ་ཡོད་ལེ་རེད་ཚ་ལེ། རེད་ནོམ་མེང་ཁོ་ར་ཚོང་དཔོན་ནོར་བུ་བཟང་པོ་ངའི་ཅ་ལག་ཨ་འདི་རེད། མེང་གང་འདི་རེད། ཨ་འདི་རེད། རྙིང་པ་རེད། ལོ་500་འགྲོ་ཚར་རྒྱུ་རེད། ཅ་ལག་ནོ་མ་ཅི་སི་ད་ལེ། ཁྱོད་ཡིན་འདི་ནང་ཨ་ཏྲ་ར་ཚུལ་དུ་མ་ས་ནི་ཁོ། མདོ་ཁོང་མོ་མོ་སོ་ཡིན་པ། ཨ་ལེ་ཡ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 ། ཀྱེ་ཡ་མོ་ས་དེ་རེད། རྙིང་པ་རྙིང་པ་ལོ་500་འགྲོ། ལོ་ཆི་ཙི་འགྲོ་རེད། 500། དེ་ཅི་ཆི་ཙི་ལ་བཙོང་ཅི། ད་དེ་སྒོར་མོ་ཁྲི་1་ལ་བཙོང་ཡིན། ཁྲི་1་ལ། ད་དེ་མ་བཙོང་གི་རེད། ངེད་གཉིས་ཚོང་ཤག་གྲོགས་པོ་རེད། རེད་རེད། ད་དེ་དོན་གྲུབ་རྒྱལ་མཚན་གྱིས་ང་སྤྲོ་ཡག་ཐག་ཆོད་ལོང་འཇོག་ཐིག་ཁོ་རེད། དོན་གྲུབ་རྒྱལ་མཚན་ཅི་བཙོང་གི་རེད། དོན་གྲུབ་རྒྱལ་མཚན་གའོ་སི་བཙོང་གི་ད། ཨོ་ཡག་པོ་ད་ནི། ཡག་ད་ཡག་ད། དེ་ནས་ཚོང་འདྲེས་མ་དེ། འདྲེས་མ་དེ་འདྲེས་མ་དེ་ཁོ་དགོས་ཡིན་ལ་ཅག་ཤི་མེད་ད། ཨོ། དེ་ངའི་མིང་ཟེར་ལེན་ཡག་ཁོ་རེད། རེད་རེད་རེད། ཁེ་སོང་ཟེར་དགོས་རེད་ར། རེད་རེད་རེད། དེ་ནས་ད་ངའི་ཕྱོགས་ལ་འདི། 5000་འགྲིག་ས་ད། ད་འགྲིག་རེད་ཡ། ཡ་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 ཡ། ང་ལ་པ་ཇུ་ཙེ་ཚ་དེ་ཅི་མོ་ལོང་ལ་སི་བྱེད་ཀྱི་མེད་ནི། ད་ཁྱོད་རང་འདི་ནང་ལ་ཚེ་རིང་ལོ་བརྒྱ་བཀྲ་ཤིས་དོན་གྲུབ་ཚོང་ཡག་པོ་ཡོང་བ་ཤོག་ཨ་ནི་ཁྱོད་རང་འདི་ནང་ལ་སྒོར་མོ་ཁྲི་འབུམ་ས་ཡ་སོགས་ཡོད་རེད་བ་འོ། ཡ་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 ཡ། ཡ་ཡ་ཚེ་རིང་། ཐུགས་རྗེ་ཆེ་སྨོན་ལམ་ཡ་ཐི་ད། ད་འགྲོ་ཡིན་ད་ང་ཡ་ཡ། བ་བ། ད་ཆ་ན་ཤི་རེ་མ་ཐི། ཆ་ཕ་ཁི་ཅེ་ཐོང་ནས་ཁ་ཁ་ཁ་ལ་ཐང་ལེ། ཁ་ཁ་ཁ་ལ་ཐང་ནི། ད་ཁུ་ཁུ་ཁུ་ལ་ཧ་ལེ་ཐོང་ནི་མ་ད་སི་ཏི་རི་ཏི་ད། མོང་སི་ཏྲེ་ཐོང་ཡིན་མོང་སི་ཏྲེ། ཧེ་ད་ཅི་ཐོང་ཡོད་མ། མོང་སི་ཏྲེ་མོང་པོ་ཐོང་ན་ཐིང་ལུ་རི། འོ་ཡ་ད་འགྲོ་ལེ། ད་ཕ་ན་ཅེ་འགྲོ་གོ་ང་། ཚེ་རིང་ད་ཚེ་རིང་ཚེ་རིང་། ཚེ་རིང་ཚེ་རིང་། ཡ་ཡ་ཡ་ད། ད་སོང་སོང་། སོ་དགོང་དག་ཁོ་རེ་ཁ་ནང་ནས་མི་དོན་གོ་དོན་དུ་ཚོང་པ་འདྲ་མ་འདྲ་ལས་རིགས་ཁོ་རེ་ལེ། རེད་རེད་རེད། ཡ་ཡ། ཚེ་རིང་། ཨོ་ཡ་ཚེ་རིང་ལོ་བརྒྱ། མ་ནས་པེ་མེ་ད། ཨོ། རྡོ་རྗེ་དོན་གྲུབ་ལ་ཅ་ལག་ཟེར་བ་ཟིག་ཁོ་རེ་ཟེར་ཟེར། དེ་ཚེ་བདག་ལྟ་བུ་དང་། ཨ་འདྲའི་ནང་གི་འཇོག་མ་མི་ཟེར་དེ་ནི་ལྟོ་ག་ནི་ར། རིག་རིག་ཡ་ཁོ་རེ་ཁོ་ཁ་པང་ལེན་པར་ཕྱིན་འདུག 531576། འོ་ཡ་དེ་རེད་ད། རེད་ད། རེད་ད་རེད་ད་རེད་ད། ཧ་ལོ་ཁོ་རེ་རྡོ་རྗེ་དོན་གྲུབ། ཁྱོད་ག་ན་ཁོ་རེ། གཙུག་ལག་ཁང་ལ། ཁོ་གཙུག་ལག་ཁང་ལ་ཆས་རེད་ཆུན་ཅེ། ཨ་ལ་ཡ་ཡ་ཡ། ཁྱོད་ན་ཙེ་ཡོང་ད་ཁོ་རེ་ཁྱོད་ག་ཚོད་ཟེར་ཟེར་ཟེར་ཙེ་ཁུ་ཞིག་རེད་ཡ་ཁོ་རེ། དེ་རིང་ངས་ནི་ཉོ་གཏན་འཁེལ་ཁྱོད་ག་ཚོད་པ་འདྲ་སོང་ད་དེ་དེ་ནི། དེ་ཙེ་ཁུ་ཞིག་རེད་ངས་ཉོ་གཏན་འཁེལ་ཡིན་ཁོ་རེ། ཁྱོད་གོང་འདྲ་མ་བྱ་ལེ་མ་ལེ་ང་གཉིས་ཚོང་ཤག་ཚོང་ཤག་རེད། དེ་བས་དེ་རིང་ཁྱོད་ཨ་ན་ཁོ་ཤོག་ཡ་ཡ་ཡ་ཁོ་ཤོག་འདྲ་ན་ཡག་པོ་རེད་དེ་རིང་ང་ནི། ང་ཁོ་ལ་ད་ཡ་སྐད་ཆ་ཧ་ལས་བཤད་མ་ཐར་རོ། སྐད་ཆ་བཤད་ནས་ཨུ་ཀ་དུང་འགྲོ་རོ་ཁོ་རེ། ཨོ་ས་འགྲོ་རོ། དེ་འདྲ་སྐད་ཆ་ཁ་མ་ལ་ན་ཨོ་ས་འགྲོ་རོ། ཡ་ཡ་ད་ཤོག་ཤོག་མགྱོགས་པོ་ཤོག་ཨོ་ད་ལའོ་ས་ཐེ་ཨོ་མ་ནི་པེ་མེ་ཧོ། ད་ཚོང་དེ་གི་བཙན་མགོ་སྐོར་གཏོང་ཡིན་ཟེར་མགོ་སྐོར། ད་ང་མི་སི་ཙེ་ལུང་མགོ་སྐོར་མི་གཏོང་བསམ་སེམས་མ་ལའོ་དེ། ཧོ་གཏོང་ཤོར་ད་ར། ཨོ་མ་ནི་པེ་མེ་ཧོ། ཤ་ཉེ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྡོ་རྗེ་དོན་གྲུབ། ཨོ་ཚོང་དཔོན་ནོར་བུ་བཟང་པོ་བཀྲ་ཤིས་བདེ་ལེགས། ད་ཡ་རྫིག་པ་མ་ར་ཚེ་རེད། ང་བཟའ་ཚང་བྱས་ནས་ཨོ་ཡག་མོ་མ་ར་ཆགས་ད། ལོག་ཡ་ལེན་རེད་ད་རེད། བཟའ་ཚང་བྱས་ནས་ཨོ་ཡག་མོ་མ་རེད། ད་ཁྱོད་ལ་གཟི་གྲ་མོ་མ་ཞིག་ཁོ་དེ་ད་རེད། ཨ་ར། ཁ་ཅིག་ཕེ་ད་གཉིས་ཨ་ནི་ཡིན་ད། གཉིས་རེད། དེ་གཉིས་རེད། ཡ་ ཁོ་རང་འདི་ཅི་རེད། སྲན་མ་ནི། དེ་སྲན་མ། ཨ་ལ། སྲན་རྫུན་མ་དེ་རེད། ཡ་ཡ་ཡ་ཡ། རྒྱ་ནག་ནས་ཐོན་ལེགས་ད་དེང་སང་སྲན་རྫུན་མ་བྱུང་དེ་རེད། ཡ་ལྕགས་ར་ཁ། ཁོ་རེ། ཁྱེད་འདྲ་རེད་ཟེར་ཏེ། གཟི་བཟང་སོང་རེད་ད་དེ། རེད། ཁྱོད་གཟི་ག་རེ་ཡིན་ཟེར་ཏེ་གཟི་བཟང་སོང་རེད་ད་ལེ། གཟི་བཟང་སོང་རེད་ད་དེ་ངས་སུ་ཟེར་ལ་བཙོང་མི་ད་ཁྱོད། དམིགས་བསལ་ཁུ་ལེན། ཡ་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 ཡ། ཁྱེད་འདྲ་རོ། ད་ཕ་ལྟ་ས་ལ་ད་ཡ་རོ་ལེ། ད་དེ་གཟི་དྭངས་མ་རེད། བྱུ་རུ་དྭངས་མ་རེད། རེད་ད་ནི། གོ་རེ། བླུག་ས་དེ་དྭངས་མ་རེད། བླུག་ས་ངོ་མ་ཡག་རོ་བླུག་རོགས་སུན་པ། ཨའོ་ཤེས་ཁོ་རེ། ཆེ་འདྲ་ད་དེ། ཆེ་རེད་ཆེ། ཁྱོད་འདི་ཆེ་འདྲ་རེད་ཚོ་ལེ་ཚོ་འདི་ཆེ་འདྲ་རེད་ཚོ། གཟི་དེ་ཆེ་འདྲ་རེད་ངས་ཟེར། ཡ་གཟི་ད། གཟི་ཡི། ད་ཆེ་ཚོ་གོ་ད་ངོ་མ། ད་དེ་འདྲ་འགྲོ་མ་ནི་ཡ། ད་གཟི་དེ་དྭངས་མ་རེད་ད་ཁོ་རེ། དེ་ཚོ་གོ་གོ། དེ་འདྲ་མ་ཚོ་དེ་འདྲ་འདྲ། ཏིག་ཏག་ད་ད། ངས་ཚིག་ཏག་གོ། ཏག་ས་འོ་ཡ་ཆོ་ལ། ཆེ་འདྲ་རོ། ཨོ་ཤེས་ཁོ་ད། ཅི་རེད་ད། ང་ཁོ་རེ། ཁྱེད་གྲོད་ཁོག་ཆེན་པོ་ཆེ་འདྲ་རེད་ཆེ་རེད་དེ་ཆོ། ད་ཡ་ཏིག་ཙི་ནང་དུ་ཁོ་རེ། ཨ་ལེ། ཐུང་འདྲི་འདྲི་འདི། ཆེ་ཡིན་ན་མི་ཤེས་ད། སྤུང་བ་འཛུ་མ་སྤུང་ལེ་རོ་བའི་གོ་རེ། དེ་འདི་ལ་ཆི་ཚིག་ཟེར། ད་དེ་ལ། གཟི་བཟང་སོང་ལ་དེ་ནས་ཁོ། ཁྲི་50་ཡིན། ཁྲི་50། འབུམ་ལྔ། རེད། འབུམ་ལྔ་དེ་ཁོ་རེ། ད་དེ་དངོས་གནས་རེད་ད། ཨོ་རི་ཇི་ནལ་རེད་ད། རྒྱ་ཁ་ལ་མ་སོང་ན་ཨོ་རི་ཇི་ནལ་རེད། དབྱིན་ཇི་ཁ་ལ་མ་སོང་ན་ཨོ་རི་ཇི་ནལ་རེད། ཁོ་རེ་ང་བལ་ཡུལ་ནས་ད་ཡ་ཨ་འདི་འདྲ་ཞུ་མཐོང་རྒྱུ་ཁོ་རེ། བལ་ཡུལ་གྱི་དེ་རྫུན་དེ་ཐའེ་ཝན་ཟེར་དེ་རེད། ཨ་འདི་ངོ་མ་རེད། ཡ་ད་ཡ་རོ། ཆི་ཚེ་སྤྲད་ཡིན་ད། ཁོ་ཏེ་ཙི་བྱ་གི་མིན་ནི། ད་ཁྲི་45་ཆི། 45་འོང་། ད་ངས་40་སྤྲད་ཁོ་ར་ཤེས་ན་ཡིན། རེད་ད། 40་སྤྲད། རེད་རེད། ཁྱོད་ང་ལ་བཙན་ཡོང་འདོད་ཀྱི་ནི། དེ་ག་ཚོད་རེད། ཁྲི་75། ཨོ་ཡག་མོ་ད། ང་ད་ལྟ་ཟེར་འོ། ད་ཆེ་བའི་དེ། ད་ངས་ཉོ། ཁྲི་45། 40་སྤྲད་ཟེར་ལེ་ལ། ཁྱོད་ཆི་རེད་དེ་ད་ན་ཁྱོད། 45་ལ་ཡིན་ངས། ཁྱོད་45་ཟེར་ལེ། ངས་40་ཟེར་ཟེར་ར། དེ་ཁྱོད་ཁོ་ཟེར་ལེ། ངས་45་ལ་ཁོ་ཟེར། མ་རེད་མ་རེད་དེ་ཁྱོད་ཕར་ཁོ་སོང་། 45་བྱས་ན་བྱེད། 40་སྤྲད་ཟེར། 43་ཆི། ད་དེ་ཚོ་མ་ནས་ཡ་ཁོ་རང་ངེད་གཉིས་ཚོང་ཤ་རེད། ད་ནང་ཆོས་ལ་ཅ་ལག་རྙིང་པ་རབ་ན་ངས་ཉོ་ལེ་རེད། དེ་ནི་ད་ཆོས་ཅི་ནི་དེ་ད་དེ་ཤི་གོ་རེད། ད་48་ཆི། མི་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 ད་ཡིན་ཁ་ལོ་ཉུང་ངུ་གཉིས་ཁོ་རང་40་ཁོ་རང་དོན་ས་ཅི་ད་དེ་སྤྲད་ཤོག་གི། དེ་ཡིན་ལ་ངས་ཅ་རོ་ཅིག་བཙོང་མི་ཡོང་པ་རོ་ཅིག་བཙོང་མི་ཡོང་དེ་ནི་ད་ཅི་རེད། ད་48་ཆི། ཤ་ཉེ། ད་དེ་མི་དེ་དེ་འདྲ་གི་ཅེས་ད་ད་ཡ་ཡ་ཡ། 48། མོ་ལ་འདྲ་ཅི་ཡོང་ན་རྒྱག་ཤོག་ཡ། ད་ཁྱོད་དུས་ཚོད་དེ་ནི་ཁྱོད་ཀྱི་ལ་འཇོག་དུས་དེ་ནི་ཁྱོད་རང་བཀྲ་ཤིས་དོན་འགྲུབ་ཚེ་རིང་ལོ་བརྒྱ་ཁྱོད་རྒྱགས་པ་རྒྱགས་པ་ཆགས་ཤོག་ཡ་ཡ་འཛོམས་པ་ལྷ་འགྲོ་རེ་བ་ཤོག་འཛོམས་པ་ལྷ་འགྲོ་རེ་བ་ཤོག་ཡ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 ། སོ་ནོ་སོ་ནོ་ད་ཚོ་ལ་ཨེ་འདྲ་ཆེ་ཨེ་འདྲ་སུ་ཡོང་བ་ཤོག་ཨེ་འདྲ་ཚེ། ཁྱོད་སྐོར་ཁ་ང་ལ་མོ་ལ་ཡག་ཅིག་ཤོག་སང་ཟླ་བ་ཅིག་ཤོག་ཡག་བ་རྒྱག་ར་དེ་ནི་ཟ་ཉིད་དུ་ཆོག་ར་དེ་ནི། ཟ་ཉིད་དུ་ལས་ཀ་ལས་དགོས་མ། མི་འདའ་ཁོ་རེ། ལས་ཀ་ལས་དགོས་མ་དེ་ནི། ཡ་ཨ་ཙི་རྩེད་མོ་རྩེ་ལས་ཁོ་རེ། ཡ་ཡ་ཚེ་རིང་ལོ་བརྒྱ། ཨ་ཆུ་ལ། ཨ་འགྲོ་ལེ། ངས་དངུལ་སྒུར་སྒུར་པི་ནུ། ཡ་ཡ་རྗེས་ལ་གཏོང་། ཨོ་འདྲེ་རེ་རྗེས་ལ་གཏོང་། ཨོ་ཡ་དངུལ་དེ་གི་ཐོག་ལ་བི་ཆུ། ཚོང་བ་ལ་ཡང་མོ་རེ་བི་ཆུ་ཆུ་ག་སོང་བཀྲ་ཤིས་ག་ཅི་ལ་གྲོང་འགྲོ། ཨོ་ཡ་ཨོ་ཡ། ཡ་ཡ་ཚོང་པོ་རྣམ་པ་ཚོ་བཱའི་བཱའི། བཱའི་བཱའི། དོན་གྲུབ་རྡོ་རྗེ། དོན་གྲུབ་རྡོ་རྗེ་ལ་ག་ཚོང་ཆུ་ཟེར། གཟི་སོང་ཚེ་བཙོང་རྒྱུ་ཟེར་དེ་ཚེ་ལྟ་དགོས་ད། ཁོང་གི་ཅ་ལག་གཉིས་པ་ལ་བཙོང་འདུག་དེ་ནས་དེ་ཚེ་ཧ་གོ་འདུག་རེད་ལ། དེ་ངའི་ལག་པ་ལ་མ་བཙལ་ན་འོང་ཆེ་རེད་མ་ཐི་འོང་། ཁ་པར་རྣམ་པ་ཆེན་དུ། 3698545། ཁོ་ར་དོན་གྲུབ་རྡོ་རྗེ། ཁྱོད་གང་ན་འོང་། ནང་ལ་འོང་། ཡ་ཡ་ཡ། ཨ་ན་ཙེ་ཤོར་ཁོར་ཁྱོད་ཁ་ཚོ་དེ་གཟི་སོང་བཙོང་འཇོག་ཟེར་ཏེ་དེ་ཙེ་ཁུ་ཤོར་ཁོར། ངས་ཙེ་ལྟ། འདི་རིག་ནུ། ཨ་ཁོར། ཉོ་གཏན་འཁེལ་ཡིན་ལེ། དང་པོ་མེད་ལྟ་དེ་ཉོ་དགོས་རེད་ར། ཁོ་ཡོད་ཁོ་ཡོད་ངས་ལྟ། ཉོ་དགོས་དེ་མི་དེ་ངས་ལྟ། ཡ་དེ་ཁོ་ཡོད། འོ་ཡ་འོ་ཟེར་རེད། ཨོ་བཀྲ་ཤིས་བདེ་ལེགས་ཤ་ཉེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བདེ་མོ་ཡིན། དར་མོ་ཡིན། དར་མོ་ཡིན། ཡ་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 ཡ། ཁྱེད་དེ་ནས་མི་ཉིད་ཡ། ཨ་མདོ་ནས་ཡར་བཙལ་ནས་ཆི་ཙི་རེད་ཡིན་ན། ཨ་མདོ་ནས་ཡར་བཙལ་ནས་ཟླ་བ་གསུམ་ཙམ་ཕྱིན་སོང་། ཟླ་བ་གསུམ་ཙམ་འགྲོ་ཐེངས། ཨོ་རེད། དེ་ང་ལ་ཆགས་ཟེར་ཏེ་རྒྱག་དགོས་རེད་ལེ་ཁོ་རེད། ད་ནི་ང་རང་གཟི་སོང་རྒྱག་རེད་ནི་དེར་དུས་ཚོད་འདང་མ་ཐེ། ཡ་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 ཡ། ད་ང་རང་གཟི་ཡག་མོ་ཅིག་ཁོ་ཡ། ཁྱོད་ཉོ་རྒྱུ་ན། སོང་ཚེ་འོ་ཟེར་ཏེ་དེ་ནས་གང་ན་འོང་ནི། ད་ཨེ་འདི་རེད། གཟི་རེད། འདི་གཟི་རེད། གཟི་སོང་ཡོད་རེད། ཨ་རེད་འདི་རེད། ཨ་འདི་རེད་ནི། ཨོ་རེད་འདི་རེད། བླུགས་ས་ཁ་ཚོགས་དེ་འདྲ་ལ་ལ་འདྲ་གདའ། དེང་སང་ཨ་འདི་བླུགས་ས་ཨ་འདི་དར་དེ་བ་རེད་རེད་གཟི་ནང་ལ། ཡ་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 ཡ། ཨེ་སོང་རེད། རེད་རེད། ཆི་འདྲ་རེད། གཟི་རེད། གཟི་རེད་ཡག་མོ་དར་འདི་ན། གཟི་དར་མ་རེད་དར་མ། ཨོ་རི་ཇི་ནལ་རེད་ཨོ་རི་ཇི་ནལ། ཨེ་གཉིས་དེ། འདུག་ག་འདྲ་ལ་ལ་འདྲ་ད་ལ། རེད། ཨ་གཉིས་དེ། ཆ་རེད་མི་ད་ར། ཆ་རེད་མི་ད་ར། ཨ་འདི་རེད། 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 ཡ་ཡ་རེད། ཨ་འདི་ལྷག་ཟེར་རེད་ང་ལ། ཡ་ཡ་ཡ། ད་ངས་ཙིག་ལྟའོ། ད་གཟི་དར་མ་རེད། ཆི་ཙི་ཡིན། ད་དེ་གཟི་སོང་འདི་ལ་སྒོར་མོ་ཁྲི་80་རེད། ཁྲི་80། ཨོ་ད་དེ་ཁྱོད་ག་ན་བཙོང་གི་ད་ན་བཙོང་འགྲོ་ལ་ཆི་ང་ལ་ད་ཨེ་འདི་གི་ངོ་མ་ད་དེ་དུས་ས་མི་ད་འདྲེ་འོང་རྒྱུ་ཙམ་མི་ད་དེ་ནི་ད། ཁྲི་50་ར་ཆེ། 50། མེ་མེ་མེ། ཁྱེད་ག་རེ་རྒྱལ་ཙམ། ད་ང་ཉོ་ཐུབ་ས་མ་ཨ་ན། ནོར་བུ་བཟང་པོ་ཁ་ར་རྒྱལ་ཟེར་ད་ཟེར་ཡག་པོ་མི་ལྟ་ནི། ད་དེ་ཉོ་མི་ཡག་པོ་ཚོད་ཀྱི་ཏོ། ཨོ་ཡ། རྒྱུ་ད་ཡག་རོ། ཨོ་ཡ། ང་མང་པོ་ཉོ་ཚར་དེ་ལ། ཡ་ཡ་བའི་ཚེ་རིང་། ད་གོ་དྲན་གི། ང་གཞན་པར་ཅིག་ལ་བཙོང་དགོས་ཡོད། ད་ལྟ་འགྲོ་དགོས་ཡོད། ཡ་ཡ་བའི་བའི། མོ་སི་ཏྲ་གཏོང་གི། མེ་མེ་མེ་མེ། ཡ་ཡ་ཡ། བའི་བའི། རྗེས་ལ་ཐུག་འོང་། བའི་བའི། རྫུན་མ་རྫུན་ཆུང་ཅག་ང་མགོ་སྐོར་གཏོང་དགོས་དྲན། ང་མགོ་སྐོར་གཏོང་ཐུབ་རེད་ནི། ད་ཁོ་ཆེ་བའི་ནི་བའི། ཁོ་ད་ཚོང་མི་བྱེད་སེམས་ཐག་ཡིན། མགོ་གྲུང་པོ་ད། ད་ཙི་གི་ང་ལ་ཆུ་སུ། ཨུ། ནོར་བུ་རྒྱལ་མཚན་གྱི་ཅེ་ཡུ་སི་ཡ་ད་རེད། དེ་ལན་ཅི་མེད་ཙི་གཏོང་དགོས་དེ་མི་སི་རིག་མ་ཐི་ཡོ། ཨ་ཀོར་ནོར་བུ་རྒྱལ་མཚན། ཁྱོད་ག་ན་འོ། ཡ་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 ད། ཁྱོད་ཀོར་ཁ་ཚོ། ཁྲི་དྲག་མོ་སོང་ཇོ་སི་ཐེ་ཚེ་ཁུ་ཤར་ཁོ་རེ། ཉེ་ཚེ་ད། ཉོ་དྲན་གི། ཉོ་དྲན་གི། ཁོང་ད་ད། ཁེ་སང་རྩ་མོ་བཀྲ་མོ་མ་ཟ་ཁོ་རེ་ང་ཚོ། ངེད་ཀྱི་ཕ་སོང་ཕ་འགྲོ་ཚུར་ཡོང་ར་དེ། རེད་ལེ། ཡ་ཡ་ཡ། ཁུ་ཤུ་ཁུ་ཤུ། འོ་ཡ། ཁོང་སི་ད། མ་ནི་པེ་མེ་ཧུ། ད་ཚོང་ཐོག་ནི་ད། དེ་འདྲ་རེད་ལེ། ཨོ་ཡ། ཨོ་བཀྲ་ཤིས་བདེ་ལེགས། ད་ངས་ཁོ་དུ། ཤ་ཉེ། ཤ་ཉེ་ངས་གཙང་མོ་མ་དེ་ཁོ་དུ་ད། ཡ་ཡ་ཡ་ཡ། ད་འདི་དེང་སང་སྟོན་ཕོ་ཤེས་མ་ད། ཨོ་ར། འདི་རེད་ད། ཨ་ཁོ་རེ། ཁྲི་དྲག་མོ་ཇོ། ཁྲི་འབྲུག་འབྲུག་གྲགས་རེད། འབྲུག་གྲགས། འབྲུག་གྲགས་རེད། ཁྱེད་ཚིག་འབྲུག་གྲགས་མེ་འབར་བཟོ་གི་འདི་རེད་འདི། འབྲུག་གྲགས་མེ་འབར། ཁྲི་ཡག་ཤོས་འདི་ན་མེ་འབར་རེད། མེ་རེད་རྫས་རུ་ལེ་གོ་རེད། ཁྲི་ཡག་ཤོས་འདི་མེ་འབར་རེད། ད་ཤ་ཕོ་མ་རེད་འོང་ཁུང་པ་མེ་ལ་འབར། ཨ་ན་འབྲུག་ད་ལེ། འདི་ཡག་ཤོས་མེ་འབར་རེད། ཤ་མ་ཡོང་གོ་རེད་མི་ཚིག་འབྲུག་གྲགས་འབྲུག་གྲགས་མེ་འབར། འབྲུག་གྲགས་མེ་འབར་ཟེར་རེད་དེ་ཁྲི་ད་ནི། ད་ཉོ་རྒྱུ་ཨེ་ཡིན། ཁྱེད་ཚིག་ད་དེ་ལ་ཁྱོད་ལ་ངས་གོང་ཆེན་པོ་ལབ་ན་ཡག་མོ་མི་ད་གྲོགས་པོ་ར། ཚོང་ཤག་ར། རེད་རེད། ཨ་ནི་གོང་ཁྲི་30་སྤྲད། ཁྲི་30། ད་རྒྱག་རྒྱུ་མེད། བཅག་རྒྱུ་མེད་འོང་། མེད་ད། ད་ང་གཉིས་གྲོགས་པོ་རེད། གྲོགས་པོ་རེད། ཚོང་ཤག་རེད། ཨེ་ནི་ཟ་རོགས་འཐུང་རོགས་ཤ་ཟ་རོགས། བི་ཡར་འཐུང་རོགས། རེད། རེད། དེ་ནི་ད། 20སྤྲད་དགོས་རེད། ད་25ཆེ་ཤ་གཉིས། ཆེ་ཡིན་ན་ཡིན། རེད། མང་པོ་འགྲིག་མི་འདུག་ངས་ཁ་པར་བརྒྱུད་ནས་གཏོང་ན་འགྲིག་རེད་ནི། འགྲིག་ངེད་གཉིས་ཁ་པར་འབྲེལ་བ་ཡོད་རེད་གཏོང་རེད། ཡོད་རེད་ཡོད་རེད་ཡ་ཡ། ད་ནི། ཡ་ཡ། ཨོ་དོ་དགོང་ཤ་ཟ་བསྡད་ཡོད་ར་ཤ་བཙོང་། ཤ་དྲོད་འདི་རང་གི་ཟ་ཡིན། རེད་རེད། རེད་ལེ། དེ་མེ་འབར་བར་ད། ད་མེ་འབར་ན་ཤ་ལ་མེ་འབར་ནས་ཚུད་དགོས་རེད་ར། རེད་ཡ་ཤ་མེ་འབར་བར་ད། ཨོ་ཡ་ཚེ་རིང་ནོ་རྒྱ་ད། དོ་དགོང་ཤ་ཟ་སྦི་རག་གཏོང་ཟླ་ང་། རེད་རེད་རེད། ཨོ་ཁེ། དེ་རེད་ཁྱོད་ཡ་ནང་ཚོ་ལས་ནི། ང་ཁྲི་འདི་ནི་ཡ་ཟླ་བ་གཅིག་ཆགས། ཟླ་བ་གཅིག་ཚེ་འོང་། ཁྲི་འདི་ནག་མོའི་ཁྲིད་དུ། ཨ་ལ། ང་སྐྱེ་དམན་གཞན་པ་འདི་དང་ཁ་བྲལ་སོང་། ད་ཡ་ང་ཅི་བ་ས་མི་དགོས་རེད། མ་རེད་ང་སྐྱེ་དམན་རྙིང་པ་དང་ཁ་བྲལ་སོང་། ཁྲི་འདི་ནི་ནག་མོ་མོ་ས་མ་ལོ་18བ་ལ་ཅིག་ཆང་ས་རྒྱག་ཡིན་པ། ཡ་ཡ་ངས་ནི་ང་ལ་ཚེ་ཁྲིད་དུ་བཟོ་ལས་དུ་ཁྲིད། ཁྱོད་ལོ་དགོ་ན་འོར་ད། ག་དེ་ཁུ་དུ་ཆི་པའི་ངོ་ཐོག་འདུག་རུང་ཚ་ལེ་དོ་ཤི་མི་འདྲ། ཨ་ལེ་དོ་ཤི་མི་འདྲ། ཁྲིད་མ་འདྲ་དེ་ཤུན་འགྲོ་འགྲོ། ཡ་ཡ། ཡ་ཡ་དོ་དགོང་ཐོག་ནས་ང་སྐྱིད་པོ་ཅིག་འདེད། ཨོ་ཡ། ཨོ་ཐོན་དེ་གི་ད་ལྟ་ངའི་ནག་མོ་དེ་གི་གྲོགས་མོ་ཇོ་རེད། དེ་ཁྲིད་འོང་ངས་དེ་ཆེ་ངོ་སྤྲོད་བྱེད་ངས། ཡ་ཡ་ངོ་སྤྲོད་བྱེད་ཤོག་ངོ་སྤྲོད་བྱེད་བྱེད། ཨོ་ཡ། ཡ་ཡ་ཡ་ཡ། ཨ་ཀོ་ར། ནོར་བུ་རྒྱལ་མཚན་ལ་ཕོངས་སུ་གཏོང་གོ་དེ་ཨོ་ཁ་པ་སེ། གཟི་བྱ་དང་ཚིག་སེ་སྐད་གྲགས་ཆེན་པོ་སེ་ད་བུ་ལག་པ་ལ་རེ་མ་ཉོ་དུ་སེ་ཅིག་ཡོད་གི་བཟོ་ཤ། སྐད་གྲགས་ཆེན་པོ་སེ་འོ་རེད་ད་དེ་ཁོ་ལག་པ་ཙེ་འདི་ཚོ་ཁྲའོ་པ་ཅིག་དེ་ངས་ཁོ་ལ་ཙེ་སྐད་ཆ་སེ་དྲིས་གོ། ཁོ་ནོར་བུ་རྒྱལ་མཚན། ཁྱོད་ག་ན་འོ། ཁྱོད་ལག་པ་ལ་ཁོ་རེ་འཛམ་བུ་གླིང་གི་གཟི་སྐད་གྲགས་ཆེན་པོ་བྱ་དང་ཚིག་འོ་ཐོ་དེ་ཁྱོད་ལག་པ་ཙེ་འདི་སེ་རེ་ཁོ་རེ་འོ་ནི། འུ་འུ། དེ་ཁོ་རེ་ང་ལ་བཙོན་གྱི་ཁོ་རེ། ངས་ཁྱོད་ཅེས་གོ་དེ་ན་བུ་ལོན་གཏོང་གི་རེད་ཟེར་ན་གཏོང་དགོས་རེད། ད་ལྟ་ང་བུ་ལོན་གཏོང་གི་ལས་ད་ཆེ་རེད་ཀྱི་མ་རེད་དེ་ཡིན་ན་ཡང་ཁོར་ཆུང་ངས། མ་ཕང་ལས་སུ་སྤྲད། ཙེ་ཁོས་ཤོར་ངས་ཙེ་ལྟ། ཙེ་ངས་མ་བརྗོད། སྐྲག་མ་སོང་རེ་ཚུགས་ཁོ་རེ། ཁྱོད་ལག་པ་ཙེ་འདི་ཟེར་ངས་ཁོ་ས་ལས་རེའུ་ཀར་ཚོང་པ་ཟེར་གྱི་དེ་ཕ་གོ་ཚུགས་མི་གོ་མི་གོ་ལས་གང་འོང་འཇོག་རེ་ཁོ་རེ། ཁོ་ཤོག་ངས་ཙེ་ལྟ། འོ་ཡ་འོ་ཡ། ད་ཡ་ཁོ་ཤོག་འོ་ཡ། གཟབ་གཟབ་ཅིག་ཡོད་སྐོར་ད་ཡ་ཁྲོང་སི་ཁ་དེ་གི་རེ་ལ་ཀུ་མ་ཀྲ་མོ་ད་སེའོ། ཟེར་ན་མ་འགྲོ་གི་ན་ཆོག་སི་ཟེར་ན་ཚ་ལེའོ། འོ་ཡ་འོ་ཡ་ད་ཁོ་ཤོག་ད་ཁོ་ཟེར་དེ་ཁོ་ནི། འདི་ཅི་འདྲ་བ་ན་ཅི་ཤེས་ད། བྱ་དམ་ཟེར་བ་རེ་ཟེར་སྐད་གྲགས་འདྲ་ཀྲ་མོ་ཡ་ཐི། ཨོཾ་མ་ཎི་པདྨེ་ཧཱུྃ། ད་ཡ་ང་མར་མགོ་སྐོར་པོ་མི་གཏོང་དྲན་དེ་བ་དེ་ད་གཏོང་ཤོར་དེ་ད་རེད། ཨོ་ཤ་ཉེ། ཤ་པོ་འོ་ན་མེད་ན་རེད་ད་ངེད་གཉིས། བདེ་མོ་ཡིན། བདེ་མོ་ཡིན། བདེ་མོ་ཡིན་ན་དེ་ཁྱོད་ག་ཚོད་ཅ་ལག་ཀྲ་མོ་སུ་ཁྱོད་ལ་པ་ཙེ་རེད་ཟེར་ལེ། དེ་ངས་བྱས་དུས་ས་སྔོན་མ་ད་སྐད་གྲགས་ཆེན་པོ་དེ་ད་ད་རེས་ང་ལག་པ་འཇོག་སོང་། ཡ་ཡ། ཨ་ནི་ངས། རྒྱ་ནག་གོང་མ་གི་ཅ་ལག་རེད་ད་མ་ཟེར་ནི། རྒྱ་ནག་གོང་མ་གི་ད་གཟི་འོ་ན་མེད་ད་གཟི་བྱ་དང་ཁ་ཕྲུག་ལབ་ཡ་དེ་རེད། བྱ་དང་ཁ་ཕྲུག་ཡ་ཡ་ཡ། ད་དེ་ལ་ཁ་སང་ཉོ་རྒྱུ་མ་རག་ནས་ནི་ད་ལགས་ལ་ཉོ་རྒྱུ་རག་སོང་། ཡ་ཡ་ཡ་ཡ། ངས་རྒྱ་མི་སྒོར་མོ་ཁྲི་300སྤྲད། ཡ་ཡ་ཡ། ད་ཁྱོད་རང་ང་ལ་ཁྲི་350ཆི། ད་50ང་ཟ་གོ་ར་ང་། ཨ་ར་ཐང་འདི་རེད། ཨོ་རེད། ད་གཟི་བྱ་དང་ཁ་ཕྲུག་བཟོ་ཡ་འདི་རེད། ད་རེད་ཡ་རོ་ལེ། ད་འདི་ཁ་ཕེ་ར་དང་པོ་ཅི་ཡ་ར་ཅི་ཟེར། ད་དེ། ཁོ་སྐྲག་མོ་གཏོང་ཡིན་ད་ལེ། ད་དེ། མི་རབས། སེར་པོ་གཏོང་དེ་ནི། འདི་ཅི་དེ་རེད་ད་རྒྱལ་རབས་རྒྱ་ནག་གོང་མ་དུས་ལ་འོས་རྒྱུ་ཟེར། བྱ་དང་ཁ་ཕྲུག་བཟོ་རྒྱུ་དེ་རེད་དེ། ངོ་མ་བྱ་དང་ཟེར་འདྲ་རོ་ལེ་ཁོ། འདི་ཁོ་རང་རང་། མིང་དུ། རྒྱུ་ཉིད་དུ་ཆུང་ལ་ཚོང་འདྲ་ཁོ་རེད། གཟི་བྱ་དང་ཁ་ཕྲུག་བྱ་དང་ཁ་ཕྲུག་ཆུ་མིག་དགུ་བ་རེད། ཨ་ན་གཅིག་གཉིས་གསུམ། ཆུ་མིག་དགུ་བ་རེད། ཆུ་མིག་དགུ་བ་རེད་ད་རེད། ཆུ་ཁྲི་གསུམ་པ། ཆུ་ཁྲི་གཉིས་པ། བྱ་དང་ཁ་ཕྲུག་ཟེར། ཁྱེད་ཚ་ཁོ་རེ་ངས་ཟེར་འདི་འདྲ་ཕོ་འདི་འདྲ་ཡིན་མ་མྱོང་ད་རེད་མི་ཟེར། ཨ་ན་ཆུ་ཁྲི་གསུམ་ད་རེད། ཨ་ན་ཆུ་ཁྲི་གཉིས་རེད་མི་ཟེར་མི་ད་ལེ། ད་ཆུ་གཅིག་ལྟ་ད་རེད། ཆུ་ཁྲི་གཅིག་དེ་སོ་སོ་གི་ཁྲི་གོ་ཤོག་ས་རེད་འོ་ད་འདྲ་ཡིན་ད། ཨ་ན་ཆུ་མིག་ད་ཁོ་རེ། འོ་རེད་ད་དེ། ང་ལ་བ་ར་ཙེ་ས་རྒྱུ་ཡག་ད་རེད། སྨོན་ལམ་རྒྱག་དགོས་རེད་ལེ། རེད་རེད། ད་འདི་ལྟ་ཅི་ཆེ་འོ་མ་བདེན་པ་རྙིང་པ་རྙིང་ནག་རེད། ང་ཁྱོད་གྲོགས་པོར་འདི་ཅི་ནོ་བཙོང་ཡིན་མིན་ང་ཉག་དེ། ལོ་2་སོང་བཞག་ན་འདིར་ཁྲི་50་ཆགས་འགྲོ་རེད། ཁྲི་500་ཆགས་འགྲོ་རེད། ད་ལྟ་ཁྲི་350་ལ་ཟ་ཆོག་ལ་ཡིན། ད་འདི་ལོ་5་6་བཞག་ན་ཁྲི་500་འགྱུར་འགྲོ་རེད། ཉོ་རྒྱུ་ཡིན་ན་ཉོ། ཉོ་རྒྱུ་མེད་ན་ང་བཙོང་ནི་མེད། འདི་ཁ་ཕེ་ཆོག་རེད། འདི་ཁ་ཕེ། དེ་ལ་ཁ་ཕེ་ཆོག་རེད། དེ་ནང་ནས་དེ་སྐུད་པ་སྦས་རྒྱུ་མ་རེད། ད་དེ་ནང་ལ་བཤམས་རྒྱུ་རེད། གཡུང་རེད་གཡུང་། འདི་ནང་ལ་དངུལ་ལོག་གི་ར། དེ་ཆོག་ར། ཟེ། བྱ་དང་ཁ་ཕྲུག་ཚོ་ལེ་རེད་དེ་ལ། ད་ར་ཡར། འདི་སྐད་བཏགས་འཇོག་རྒྱུ་དེ་མ་རེད། འདི་ཤང་གི། འདི་ལ་སྐུད་པ་འདི་བཏགས་འཇོག་ན་ཆེ་ཡག་ལས་བ་ས་དེ་ད་ལ་དེ་བཏགས་འཇོག་མ། ཨ་ན་སོ་ར་ཨ་ན་སོ་ར་ཨ་ན་སོ་ར་ཨ་ན་སོ་ར། འདི་ཅི་ཨ་ན་རྒྱག་ར། དེ་ནང་ལ་དངུལ་ཅི་བླུག་ཡོད་ར་ནང་ཁྱོད་རང་། ཀོ་རོ་ཀོ་རོ་ཆགས་རུ་རེད་ཉར་གི། དེ་ཅི་ནི་ཟི་བྱ་དང་ཁ་ཕྲུག་ཚོ་ལེ་རེད། རྒྱ་ནག་གོང་མ་རྒྱ་ནག་རྒྱལ་པོ་ཉར་འོ་རེད་འདི། དེ་གང་ལག་པ་ལས་ད་རེད། ཁྲི་350་རེད་ད། ད་ངས་300་སྤྲད་དགོས་རེད། 300་ངས་ཚུར་ཉོ་ར། དེ་350་50་ཟ་དགོས་ར། ད་ང་ད་25་ཅི། 25་ང་ཁེ་སོང་ཟ། ཨ་ཙི་བོ་ད་འཇོན་གི་ནོ་མ་ཅི་སིན་ད་ད་ཆི་ན་ཡིན་ཡ་ཀོ་རེ། ད་འདི་ར་ཇོ་མ་ཁྱོད་ཉོ་ན་ཉོ་མ་ཉོ་ན་ཚོ་ཁོ་ཤོག་ཨ་ནི་ང་གྲོགས་པོ་ལ་མེད་བཙོང་མེད། གྲོགས་པོ་ལ་མེད་བཙོང་ལེ་མ་རེད་ཡིན། ད་ང་ཕམ་སོང་ད་ཆེ་བ་གོ་རེད། ང་འདི་ལོ་5་རྗེས་ལ་གཅིག་བཙོང་ན་ངས་ཁྲི་500་རག་གི་རེད། ཡ་ཡ་ཡ་ཡ། ད་ཁྱོད་རང་ཁེ་སོང་ཆེ། དངུལ་གཏོང་། ཡ་ཏིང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 ་ཆེ་ཁྲ་ཧ་གོ་མ་ཏིང་། ཁྱེད་ཚོ་ལེ། ཁྱེད་པ་ཚེ་ཨ་ཧོ། ཡ་ཨོ་ཡ། དངུལ་གཏོང་། ཨོ་ཡ་འཇོག་ཡ་ཡ་ཡ། ཡ་ཡ་ཤ་ཉེ་དེ་ནས་ཚོང་ཡག་པོ་རེད་དེ་ད་ཁྱེད་རང་དེ་བཀྲ་ཤིས་དོན་འགྲུབ་ཚོང་། དངུལ་དེ་གི་བེད་སྤྱོད་འོང་། དེ་ནས་ག་སོང་བཀྲ་ཤིས་ག་དེ་ལ་དོན་འགྲུབ་འོང་། ཆོག་གང་། ངོ་གོ་ཡ་ཡིན་མི་ཆོག་ལོ་ག་དྲིས་འདུག་ཁོ་རེ། རྒྱུ་ངེས་ལ་བ་ཚེ་ཚ་ལི་ཡོ། ཨོ་ཡ་ད་ཚེ་རིང་དོན་འགྲུབ་ང་འགྲོ་ལེ། བཀྲ་ཤིས། ད་ང་ཨ་འདྲེ་རེ་ཡོད་ཀྱི་གོ་རེ། ད་རྒྱག་པ་ད་ཚོང་པ་ཚོང་པོ་ནོར་བུ་བཟང་པོ་ངོ་མ་རེད་ད་རེ་ཆེ། འཛོམས་པ་ལྷ་འགྲོ། ཡ་ལོང་ར་ལོང་ཐག་ལེ་ཟེར་ཡ། ཆེ་རེད་ད་ད། ད་ཨ་འདྲེ་རེ་ཟེར་ལེ། མོང་སི་ཏྲེ་ཐོང་ཏེ་ཁོ་ལ་ཡིན་ས་མ་ད་ནི། དེ་ཆེ་ཤིང་། ཤ་བཙོག་རྒྱུ་ས་ཏི་ག་ད་ངས་ད་ལྟ་གཡུག་པོ་སོང་ཞིག་ཟེར་རྒྱ་ཡོད། ད་ཁོང་གིས་ག་ས་ག་ལ་ངས་བཀྲམ་ཡག་རོ། ཨོ་ཡ་ད་ང་འགྲོ་ལེ་ཡིན། ད་ང་ཚོང་གཞན་པ་རྒྱག་དགོས། དེ་ངས་ཀྱི་ཏོ་ད་ང་ལོང་ཐུབ་མ། ཨོ་ཡ། ད་ཕ་སུ་མ་ལ་འགྲོ་དགོས་རེད་དེ་ཅི་བ་མ་རེད། ཡ་ཡ་བེ་བེ། བེ་བེ། ཨ་ཡ་མོ་སི་ཁོ་དེ་ཁོ་ར། དངོས་གྲུབ་ཀྱང་སེལ་ཚིག་གཏོང་དགོས། ཁོ་དངོས་གྲུབ་རྒྱལ་མཚན། དེ་ན་ངས་གཟི་ཆེན་པོ་མང་སུ་བྱ་དང་ཟེར་སི་དེ་པ་གཏོང་ཡག་ཁོ་རེ། ད་འདྲ་རྒྱུ་ཡག་མོ་སི་དེ་ཁོ་རེ་ནོ་མ་ཞིག་ངོ་མ་རྒྱ་ནག་གོང་མ་གི་ཆུ་ཚན་ལོ་ས་འདྲ་ཅིག་རེད་སི། ཤང་ཡོད་རྒྱུ་རེད་སི་ཡ་ཁོ་རེ། དེ་ན་སྟོན་རྒྱ་བོ་ཆེ་འདྲ་ར་ཙིག་ཏིག་རེ་ཁོ་རེ། ཨ་ཁོ་རེ། རྫུན་མ་རེད་དང་ཨོ། ཡ་ཁོ་ར་རྫུན་རྫུན་མ་ཁྱོད་ཁོ་ར་ང་གྲོགས་པོ་ཡིན་ན་ཁྱོད་ང་མགོ་སྐོར་གཏོང་དགོས་བསམ་མེད་ལེ། ཨའོ། ངོ་མ། མགོ་སྐོར་ཐོབ་དེ་ལེ་ཨོ། ངོ་མ་དེ་དེ་མ་རེད་ཨོ། ཡིན་གྱི་མ་རེད་ཁོ་རེ། ན་མེད་ཡིན་གྱི་མ། ངོ་མ་ཨ་ཡིན། ཁོ་རེ། ཡ་ར་ཡ་ར་ཁོ་རེ། ཁྱོད་ཅི་ལྟ་ཞིག་ཤོད་ས་ད་ནི་ཁོ་རེ། ཕོ་ལ་དུ་མ་ཤེས་དེ་དེ་འདྲ་ཡིན་ན་ད་ཁྱེད། ཁོ་ང་མགོ་སྐོར་གཏོང་ས་ལ། ད་ཁྱེད་ཁོ་རེ། ཨ་ཁོ་རེ། ཕ་ཚེ་ཤོག་ར་འོང་། ད་ཕ་ཆེ་འོང་ཐོག་ཏུ་མི་ཁོ་རེ། ད་མགོ་སྐོར་ཐབས་ནི་ཐབས་ས་ལེ་རེ་གཞུང་མ་ངའི་ཁོ་ལ་ཚོང་མ་རྒྱག་སེམས་ཐག་ཡིན་ཁོ་ད་ནི། ཡ་ཡ་ཡ་ཁོ་རེ་ད་ཡ་ཤོག་ད་ད། ང་ལོང་གི་ཁོ་རེ། ཨ་ཁོ་རེ། ཡ་ཡ་ཡ། ཨ་ཁོ་རེ་ད་སྐྱོན་མ་སྐྱོན་མ། ང་ལོང་ས་སོང་ཁོ་རེ། ཡ་ཡ། ཚེ་རིང་། ཁོ་ང་མགོ་སྐོར་གཏོང་། ཕོ་ཕོ་གི། ཨེ། ཧེ།